ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ང་མོག་མོག་བུ་ཊིག་གི་ནང་ལ་འགྲོ་བསྡད་ཡོད། ཨ་ནི་ག་ཅི་ལབ་ན་ཁ་སང་ང་ཚོ་གི་གེས་པའིབ་ཅིག་ཡོད་ར། འོ་དེ་ཁ་སང་ལས་ཀ་ཚང་མ་ཚར་མ་སོང་ཡ། ད་དེ་རིང་འོ་དེ་ཨབ་ཌེཊ་བྱས་ཡིན་རང་ཚོ་ལ། ཆུང་ཆུང་ཅིག་འདི་མཉམ་དུ་ལ་དེ་ག་རེ། མོག་མོག་ད་ལྟ་ག་ཅི་དེ་ཟེར་ལྟ་འོ་ར། མཉམ་དུ་ལ་དེ་མོག་མོག་ལ་ཅིག་ཨོ་ཕར་འགྲོ་ཟེར་ར་སོ་ཡ། འོ་དེ་སྐད་ཆ་དྲི་བ་འགྲོ་ར། ཨ་ནི་གལ་སྲིད་མོག་མོག་ཁོ་རང་འོ་དེ་ལས་ཀ་དེ་འགྲིག་གི་རེད་ལབ་ན་ཨ་ནི་འོ་དེ་འགོ་བཙུགས་ཡ་རེད། ཨ་ནི་གལ་སྲིད་ད་མོག་མོག་ཁོ་རང་བཞག་ལབ་ན་ཨ་ནི་ང་ཚོ་བྱེད་ཡ་མ་ར། འོ་དེ་ལས་ཡིན། རང་ཚོ་བི་ཌིའོ་འགོ་ནས་གཞུག་ད་གཟིགས་རོགས་གནང་། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་དེ་མོག་མོག་བུ་ཊིག་ནང་འགྲོ་དེ་ཡོད་ཡ། དེ་མོག་མོག་གི་ནང་དེ་ནས་ཡར་འགྲོ་ཡ་དང་། ནས་ནས་ཁ་ཅིག་དེ་ཤ་དང་ཁ་ལག་བཟོས་དེ་ཡོད་ཙང་ངས་ལྟ་ན་ད་ནང་ང་ཉུང་ངུ་སྤྲད་མིན་ར། སོང་ཡིན་ས་ཨོ་དེ། གེས་བཟོས་སོ་དེ། ད་ལྟ་རྒྱག་མེད་རུ་ཅིག་ཀྱང་། མེ་སྤུབ་ཏུ་དང་། སྤུབ་སེ། དང་སྤུབ། ཡག་པོ་ཆགས་ཏེ། དང་སྤུབ་ཏུ་དེ། ཨ་ལེ་ཡག་པོ་སྤུབ་སེ། ཨ་ལེ། ད་འགྲིག་དོ། ད་ཡག་པོ་སྤུབ་དོ། ཡག་པོ་ཆགས་ཏེ། འགྲིག་དོ། ཨ་ལེ་ཡ། ད་དཔེ་ཡག་པོ་ཆགས་སོང་། འགྲིག་ཤག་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 ཡག་པོ་ཆགས་ཤག་ཆ་མེད། ཇུས་མེད། རྨོ་མོ་དེ་རིང་སྐད་ཆ་ཅིག་དྲི་ག་ལེན་ད། རྨོ་མོ་ལ་དེ་རིང་སྐད་ཆ་ཅིག་དྲི་ག་ལེན། རླུང་འཁོར་འགྲོ་གི་མེད་ད། རླུང་འཁོར་འགྲོ་གི་མེད། འགྲོ་གི་མེད། རླུང་འཁོར་གྱི་ཆ་བོ་དཔེ་ཆ་བལྟས་ན་ནི་རྒྱ་རིགས་ཀྱི་ཡོད་ནི་བཀག་རོགས། ང་རླུང་འཁོར་འགྲོ་གི་མེད། མི་འགྲོ་གི་མེད་མེད་དེ། ཉི་མ་ཡོང་དུས་ལྷ་བ་ལ་ནི་སེར་པོ་འདུག་པ་རེ་པ་ཅི་ད་ཡ་མ་ཚོད། དགོང་མོ་ནི་ཡོད་རེད་ཉལ་ཅི་གང་གི་ཡ་རང་གོ། རླུང་འཁོར་འགྲོ་གི་མེད། རྒྱ་རིགས་ཀྱི་ཉོས་ནས་བཀག་རོགས་ཀྱི་དཔེ་ཆ་གོ་བལྟས་ས་ཡོད། འུ་ཕྱི་ནས་བཀག་དགོས་རེད་ནང་ནས་བཀག་དགོས་རེད། རླུང་འཁོར་འགྲོ་གི་མེད། ཡ་ཡ། ཡ། ཡ་ཡ། ཐུགས་རྗེ་ཆེ། རླུང་འཁོར་རྒྱ་རིགས་ཀྱི་ད་ནི་ག་ཚོད་རེ་ཡོད་རུང་ཕུ་ཁྲེ་རྒྱབ་ནི། སྐུད་པ་དེ་ཁྲེ་རྒྱག་དགོས་རེད། རྒྱ་རིགས་ཀྱི་རྒྱབ་རོགས་རེད། ཞི་མི་དང་ཏིག་ཏིག་རྒྱག་དགོས་ན་ཡེ་ནས་གང་ཏིག་མ་རླུང་འཁོར་འགྲོ་གི་མེད། མི་འགྲོ་གང་ཁོ་རང་མེད་པ། ཉི་མ་ནི་ལྷ་བ་ལ་ནི་སྒོ་ཡོལ་གྱི་བར་ན་ལ་བཏགས་སོང་། སྒོ་མོ་ཉི་མོ་སེན་མོ་འདི་ལ་བརྒྱུད་ཤོག་གི་ཡོད། ཨ་ལེ། ཡང་དེ་ཁྲེ་རྒྱག་དེ། པ་ཏབ་ཅིག་དེ་ནི་ཏག་དེ་ནི་ཁྲེ་ཡིན། ཨ་ལེ་ལེ། ཁྲེ་དེ་ཡིན། ཁ་སང་སྒོ་མ་ཉི་མ་དེ་ནི་ཡ་རུ་རུ་ཟེར་མེད། སྒོ་མོ་ཉ་རེ་གང་ལ་ཡོད་ཤག་ཞོགས་ཀ་མི་ལུང་ལོ་རེ་ཁྲེ་དེ། སྣུམ་ལོ་མ་དེ་ཡང་ཡང་མ་པ་ཡི་ཀོ་ལ་སྤོབས་བྱས་བཅུག་ནས། ཨ་ལེ། སྤོབས་བྱས་དེ་ནི། རྒྱ་རིགས་ཀྱི་ཅིག་ཆུ་རོ། ཡ་ཡ། ཅིག་མེད། རླུང་འཁོར་འགྲོ་གི་མེད། ག་འགྲོ་གི་ཤ་ཀྱང་མེད་ག་ཅོ་ཡ། འགྲོ་གི་འགྲོ་ཅ་ཅོ་ཡོད་རྒྱུ་མེད་ག་ཅོ་ཅ་ཡིན་ཡ། རླུང་འཁོར་ཅིག་འགྲོ་གི་མེད། ཡ་ཡ། ཇ་འཐུང་། ཇ་མེད་མོ་མོ། ཇ་ཡོད། ཇ་མེད། ཨ་ནེ་རུ་ཏི་ཀྱང་མེད། ཨ་ལེ། ཏིས་ཏེ་ཏིས་ཏེ། དེ་ཡ་ཏིས་ཏེ་ད། ད་རེས། ད་རེས་ཡོ་སྐད་ཆ་ཅིག་དྲི་ག་ལེ་རྨོ་མོ་ལ། སྦྱིན་བདག་ཅིག་གིས་རྨོ་མོ་ལ་སྐད་ཆ་དྲི་རོགས་བྱེད་ད་ལ། སྦྱིན་བདག་ཅིག་ཡོད་ར། ཕྱི་ལོགས་ཅིག་གིས། རྨོ་མོ་ལ་སྐད་ཆ་ཅིག་དྲིས་ད་ལ། ག་ལ་ལབ་བས། ག་རེ་ལ་ལབ་བས་སྦྱིན་བདག་གིས། ཕ་གི་རྨོ་མོ་གེཊ་ཡོད་གེཊ། བོན་ཁྲི་གེཊ་ཡོད་གེཊ། མ་གི་གེཊ་འདུག་གེཊ། མ་ནི། ཨོ་རྨོ་མོ་མ་གི་གེཊ་ཡོད་གེཊ། བོན་ཁྲི་གེཊ་འདུག་གེཊ་གེཊ་མ་གི་གེཊ། གེཊ་ནི་གསང་སྤྱོད་ཐ་ག་ཨེ་འདྲའི་ཞལ་ལག་ཆུང་ཆུང་ཞིག་བཏིང་དགོས་ཡ་ལ། ཡ་མ་གཅིག་གི་རེད། ཞལ་ལག་གཅིག་རེད། གེཊ་ནི་ཡོད་རོ། གེཊ་ནི་ད་རྨོ་མོ་གི་གསང་སྤྱོད་ཡོད་རོ། གསང་སྤྱོད་ཐ་ག་ཨེ་འདྲའི། ལམ་ཁ་འདི་ག་ཅིག་ལ་རྨོ་མོ་ཡར་མར་འགྲོ་ཡ་ལ་ཞལ་ལག་ཅིག་བཏིང་ག་ལ། ཞལ་ལག་ཡིན་མ་རེད། ཞལ་ལག་ཞལ་ལག་ཞལ་ལག་ཅིག་བཏིང་དགོས་ཡ་ལ་རྨོ་མོ་ལ་སྐད་ཆ་དྲིས་ད་ལ། གལ་སྲིད་རྨོ་མོ་གིས་བཏིང་རོགས་བྱེད་ད་ལབ་ན་ཨ་ནི་སྦྱིན་བདག་གིས་བཏིང་རོགས་བྱེད་དགོས་ལ། གེ་ཊི་གཤམ་ལ་ལམ་ཁ། ཨོ། གསང་སྤྱོད། གེ་ཊི་ནས་གསང་སྤྱོད་ད། ལམ་ཁ་ཡོད། ལམ་ཁ་ཅིག་ཆུང་ཆུང་ཅིག་བཟོ་དགོས་ལ། ཡར་མར་འགྲོ་ཡ་རྨོ་མོ། གསང་སྤྱོད་དང་གི་བར་ཐག་ལ་ལག་ལ་འགྲོ་དགོས། གེ་ཊི་གཤམ་ལ་ཨེ། ཨོ་ལམ་ཁ་ཆུང་ཆུང་ཅིག་ཞལ་ལག་བཏིང་ཡོད་ཨ། ཨེ་འདྲ་ཞལ་ལག་བཏིང་ནས། ལམ་ཁ་ཆུང་ཆུང་ཅིག་བཟོ་དགོས་པས་ལ་རྨོ་མོ་ལ་སྐད་ཆ་དྲིས་འདུག་ལ། བཟོ་དགོས་མེད། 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 བཟོ་མེད་པས། བཟོ་དགོས་མེད། ཨ་ལ་འོ་དེ། རྨོ་མོ་ལ་སྐད་ཆ་དྲིས་ད་ལས་འདུག་ང་སྐྱིད་པོ་སྐྱིད་པོ་མེད། ད་གེ་ཊི་དང་གི་བར་ཐག་ལ་གསང་སྤྱོད་ཆུང་ཆུང་བཟོ་དགོས་ཟེར་ཡ། ཨོ་གེ་ཊི་ནས་གསང་སྤྱོད་ད་ག་ཡོད་རོ་ཨ། གསང་སྤྱོད་ད་ག་ཨེ་འདྲ་རྨོ་མོ་ཡར་མར་ལམ་ཁ་འགྲོ་གོ་རོ་ཨ། ད་ལྟ་ས་ཁ་ལ་འགྲོ་གོ་རོ་ཨ། ཨ་ནི་གེ་ཊི་ནས་གསང་སྤྱོད་ད་ག་ས་ཁྲ་ལམ་ཁ་དེ་ཨེ་འདྲ་ཞལ་ལག་བཏིང་དགོས་ཡ་ལ། ཞལ་ལག་བཏིང་དགོས། ཨོ་ཆུང་ཆུང་ཅིག་ཆུང་ཆུང་ཅིག་གསང་སྤྱོད་དེ་གི་བར་ཐག་ལ། ཨོ་ཆུང་ཆུང་ཅིག་ལམ་ཁ་ཆུང་ཆུང་ཅིག་བཟོ་དགོས་ཡ་ལ། ཡར་མར་འགྲོ་ཡ། འགྲིག་མེད་པོ། འགྲིག་མེད་པོ་ཞེས་འགྲིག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 ་མེད་པོ། འགྲིག་ས་རེད། རྨོ་མོ་དེ་དེ་ལ་ལབ་ན། དེ་རྨོ་མོ་དེ་དེ་ལ་ལབ་ན་འགྲིག་གོ་དེ། སྒང་ལ་ལྟ་ད། དེ་མོ་བལ་དོ་ཨ། དེ་སྒང་དེ་དེ་ལ་ལྟ་ད། དེ་དེ་ལ་ལྟ་ད་དེ། གེ་ཊི་དང་གསང་སྤྱོད་བར་ལ་ཞལ་ལག་ལམ་ཁ་ལ། འདི་ལམ་ཁ་རེད། ཨོ་དེ་ལམ་ཁ་དོ་ཨ། ཨེ་འདྲ་འགྲོ་གེ་ཊི་ནས་གསང་སྤྱོད་ད་ག་བཟོ་དགོས་ཡ་ལ། འགྲིག་མེད་པོ། འགྲིག་མེད་པོ། འགྲིག་མེད་མེད། དགོས་དགོས་མ་རེད། མེད་འགྲིག་མེད། གང་གི་ཡ། འདྲ་མེད། མེད་ལས་ཁྱོད་ལ་ག་ལས་ཀྱང་མི་ཧ་གི་གོ་རེ། མེད་ཀྱིན་ཀྱེ། ཨ་ལོ་ཀུ་ཏི་མེད་ཀྱིན་ཀྱེ་ཟེར་ནས་བྱེད་ཀྱི་ཡོད་རེད། ག་ལས་གང་པོ་ཁྱོད་ལ་འདུག་ཨེ་ངས་མ་ཧ་ཅང་བྱ་བ་ཅི་ཅི་ཅི་བྱེད་ཀྱི་མ་ང་། དེ་རྨོ་མོ། ང་ལ་དེ་ཁྱེད་དཀའ་ལས་ཡོད་མ་རེད། ངེད་ཀྱིས་ད་རྒྱ་གར་ལ་ལས་ཀ་ཁུར་ཁུར་རོ་ཨ། ད་རྨོ་མོ་ཁྱེད་རང་གལ་སྲིད་དགོས་ཡོད་ན་ང་ཚོ་སྦྱིན་བདག་ལ་སྐད་ཆ་བཤད་ནས་སྦྱིན་བདག་གིས་ད་རྨོ་མོ་ལ་རོགས་པ་བཟོ་དགོས་ཡ་ལ་སྐད་ཆ་དྲིས་ད་ལ། གལ་སྲིད་རྨོ་མོ་ཁྱེད་རང་བཟོ་དགོས་ན་ངས་རོགས་པ་བྱེད་དགོས་ག་ཡ་མ་རེད། དགོས་མ་རེད། ཡ་ཡ། དེ་ཀྱང་དེ་བར་ཆད་ཀྱི་ལམ་ཁ། འོ་དེ་ལོག་པ། ལམ་ཁ་དང་གསང་སྤྱོད་ཆུང་ཆུང་། གསང་སྤྱོད་དེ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 ་ཆུང་། ང་ལམ་ཁ་ཆོད་མ་གོ། ང་ཇུ་ཇུ་ཁྲོ་ག་ཁྲོ་ཁོ་རང་མི་དགོས་རེད། ཨ་ལེ། མི་དགོས་རེད་ག་ཅེ། ཡ་ཡ། ཁྱོད་ཀྱིས་ཀྱི། གོ་མ་ར། ཡ་ཡ་ཡ། ཁྱོད་མེད། ཨ་ནི། ང་ཚོ་ཅོ་ཅོ། ཁ་ཚན་འདི་ངེད་ལ་ཅོ་ཅོ་བྱམས་པ། བྱམས་པ་གི་ང་ལ། ཉོ་ཆ་ཀོ་ལ་ཆ་ཀོ་ཏོ་གྲོ་སོང་ཆུ་ཚོད་གཏོང་དགོས་ལ་མེད། འགྲོ་སོང་རེ་ཆ་མི་ཧ་གི་སྦྱིན་བདག་གཏོང་གི་ཡོད་ར། འགྲོ་སོང་སྦྱིན་བདག་བཏང་གི་རེད། པེ་ཤ་ལ་སེམས་ཁྲལ་མ་བྱེད་ལ། རྨོ་མོ་ལ་གལ་སྲིད་ཨེ་འདྲས་བཟོ་དགོས་ན་ནི་རྨོ་མོ་ལ་སྐད་ཆ་དྲིས་ད་ལ་ཟེར་ར། རྨོ་མོ་ལ་ཨེ་འདྲས་རྨོ་མོ་གིས་བཟོས་ད་ལ་ནི་ང་ཚོ་གིས་བཟོ་དགོས་ལ། ང་ད་གལ་ཡོད་མ་རེད། ང་ད་ངས་རྒྱ་གར་ལ་ལས་ཀ་ཁུར་ཁུར་རོ། རྒྱ་གར་ཚོ་ཁོ་ཚོ་བྱེད་ཤེས་ཀྱི་རེད། ལས་ཀ་དེ་རྒྱ་གར་བྱེད་དེ་ཡིན་ན་ལོག་ཆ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 ་བུ་ལས་ཀ་ལས་ཆ་གལ། དེ་མ་གོ་ལས་ཀ་ཆ་མ་མེད། ཨ་ལེ་ཀྱི་ལམ་ཀ་ཆེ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 ་ཡིན། འོ་དེ་གོ་ཡ་ལོག་ད་རྨོ་མོ་ལ་ཨོ་ཕར་རག་པ་འདུག་ད། ཡ་མེད། ད་ཀྱི་དེ་ཅུ་ཅུ་ཅོ་རེ་མེད་གོ། ཆང་ཆེ་ཆེ་ཆེ་ཅུ་ཅུ་བེ་ལོ་ཅུ་དེ་ན་མ་ལ་ཀོ་ཅུ་བ་ཆེ་མི་ཆེ་ཤ་ལ་ཅུ་བ་དེ་ཆང་ཅུ་ཅུ་བེ་ལོ་ཅུ། ཀ་ཅི་ནི་ཆེ་ནི། དེ་ནི་མ་གོ་ཅུ་ཅུ་ཅུ་ཆེ་ནི་ཆེ་ནི་ཆང་ཅུ་ཅུ་ཨེ་ཀོ་ཅུ་ཅེ། ཁོ་བརྟན་པོ་མེད་ནི་ང་ཆེ་ཡིན་ཆེ་མ་ཆེ་མེད། ཆེ་ཡིན་ཆེ་མ། འདི་ང་ནི་དྲན་པ་ནི་འདི་སྒོ་རྒྱག་མེད་འགྲོ་གི་ལ། ཁྱོད་མེད་རེད་ཁྱོད་མེད་རེད་རེད། གསང་སྤྱོད་ལ་འགྲོ་གི་མ་རེད་ཡ་འོ་སྒོ་རྒྱག་མེད་ལན། རེ་འགའ་སྒོ་ཇི་རི་རྒྱུ། ཇི་རི་གོ་རྒྱུ་སྒོ་ལ་རྒྱག་མེད་རྒྱུ་ཤོག་རེ་འགའ་རྒྱག་མེད་རྒྱུ་ཤོག་དེ་ཇི་སྐད་དྲན་པ་འདུག་འདི་དེ་སྒོ་ང་ཞེས་བྱེད་གི་ག་ཅང་ཁོང་གི་ཞིག་ཏུ་རུ་དེ་ཙམ་སྒོ་ཆུང་ཆུང་རེད་དེ་ནི་མ་ཁྱོད། ཏུ་རུ་ཉལ་མཁན་ནི་མ་རེད། ཉལ་མཁན་ཡང་དེ་ནི་མ་གོ་ཆུང་ཆུང་རེད་དོན་ཚང་དོན་འགྲོ་རུ་བཟོས་གནང་རེད། ང་ཞེ་ཡིན་ཐོས་ན་བརྟན་པོ་མེད་རེད། དེ་ཡ་བརྟན་པོ་མེད་ཅེས་ཡ། ཁོ་ཅག་མེད་ལས་ཀྱིན་ཡོད་ཡ། དེ་ལྟར་བརྟན་པོ་མེད་ང་རང་ང་གི་སེམས་པ་ལས་ཁོ་སེམས་ལ་བསམ་བློ་ཁོ་བསམ་བློ་ད་དེ་ནི་ཁོ་གི་སྟོན་པའི་སངས་རྒྱས་ཀྱི་སངས་རྒྱས་པའི་ད་ལ་སྤྱོད་པའི་ཞབས་ཞུ་རྟོགས་པ་ཞིག་ལས་ཐོན་འདོད་ཡིན། དེ་ག་ལ་རྒྱབ་ག་ལ་ཞུ། ད་དེ་རིང་དང་དེ་ལ་ཡི་དང་མོ་ཆུ་གཏོང་གི་ལས་ཀྱི་གཏོང་གོ་གཏོང་གོ་ཞིག་བཏང་ཡོད། ལྷག་བསམ་པ་ཡི་གོ་རྒྱུ་སྤོང་རྒྱུ་ཁམས། གང་རེད། དེ་ནི་ལག་པ་ཆུ་ཆེ་ཆུ་ཆ་མི་འདུག་རྨོ་མོ། བཟོ་འོང་མ་རེད་ལན་པ། བཟོ་འོང་མ་རེད། ལམ་ཁ་ཕ་གི་བོན་ཊི་ནས་དེ་གསང་སྤྱོད་དང་ཨ་ནི་བཟོ་འོང་མ་ར་ཞལ་ལག་བཏིང་འོང་མ་ར། དེ་ནས་ནས། ཡ་ཡ་ཡ། ཨ་དེ། དེ་ནས། རྨོ་མོ་ད་ད་ལྟ་ངས་རྨོ་མོ་ལ་ཁ་སང་འདི་ངས་ལ་གཙོད་བྱམས་པ་གི་ད་ང་ཚོ་ཕྱི་རྒྱལ་ལ། མ་དེ་ཀྱང་དེ་བ་ཅ་མ་ཤ་ལ། ཨ་ལས་ལམ་ཁ་ས་ཏག་ས་ཏག་ཡོད་ད་འོ་ར་ཡོད་ད་བ། མེད། ཨ་དེ་རྨོ་མོ་ཞལ་ལག་ངས་མེད་ལ་ས་ཡིན་ནའི་ཡང་ད་ང་ཚོ་ཅོ་ཅོ་བྱམས་པ་གི་ཨ་ནི། ཅོ་ཅོ་བྱམས་པ་ལ་ད་ཡིན་ཅེ་ཅོ་ཅོ་བྱམས་པ་ས་ཁ་སང་སྔོན་མ་ང་ལ་སྐད་ཆ་དྲིས་སོང་ར་ཡང་ནི་རྨོ་མོ་ལ་དེ་སྐད་ཆ་དྲི་རོགས་བྱེད་དུ་ལ་ཡོད། ཨ་ནི་རྒན་བྱམས་པ་ལ་ཡོད་ཨ་ནི་ཐུགས་རྗེ་ཆེ་གནང་ལ་ཡང་ད་འོ་འདི་རྨོ་མོ་ལ་ཨིན་འདི་བསམ་བློ་བཏང་བ་དེ་ཡོད་ཡང་ད་རྨོ་མོ་ཁོ་རང་གི་ད་འོ་དེ་རྒད་ནས་འདི་དང་ཞལ་ལག་གོ་མི་འདུག་ལ་སོ་ཨ་ནི། འོ་དེ་ཡིན་ཅེ་ད་ཅོ་ཅོ་ལ་མེ་སེ་ཇི་འགྲོ་ཡིན་ཁ་ཚིག་ལ་ན་ཅོ་ཅོ་གི་ས་ཁ་ཚིག་ནི་ང་ལ་སྐད་ཆ་དྲིས་དེ་ར་ཨ་ནི་ང་དེ་ད་ཁ་ཚིག་བེ་ལོ་ཀུ་པི་འགྲོ་ཐུབ་ལས་ནི་ངས་ས་ཟླ་བ་ལ་ལན་སྤྲད་ཚར་བ་བྱུང་བ་ལན་པ་ཨ་ནི་དེ་རིང་རྨོ་མོ་ལ་སྐད་ཆ་དྲིས་ཡིན། ཨ་ནི་མཉམ་དུ་ཞོར་དུ་ལ་དེ་གེས་པའིབ་དེ་རང་ཚོ་ལ་ཨབ་ཌེཊ་བྱེད་ག་ལེན་པ་ཁ་ཚིག་ན་ཁ་ཚིག་ཚང་མ་བི་ཌིའོ་ཚང་མ་ཀམ་པི་ལིཊ་ཆགས་ཡིན་པ་ར་གེས་པའིབ་དེ་ལྷག་དེ་ར་འོ་དེ་ཡིན་གེས་པའིབ་དེ་སྟེང་བ་ལས། ཡ་ཨ་ནི་དཔེ་ཡག་པོ་ཅིག་གེས་པའིབ་ཡ་ནང་ལོགས་ཨ་ཧུ་དོང་དཔེ་ཡག་པོ་ཕུལ་ཤག་ཨ་ནི་ཁ་ཐུག་བར་རྨོ་མོ་ཁོ་རང་སེམས་ཁྲལ་ཅི་ཡང་མི་འདུག་ཨ་ནི་རང་ཚོ་ཡིན་ནའི་གི་རྨོ་མོ་ལ་ཡོང་རྗེས་བྷི་ལེ་སིང་དང་སཔོར་ཊི་དང་དཔེ་ཡག་པོ་བྱེད་འདུག་ར། ཨ་ནི་གང་ཐུབ་ཐུབ་གང་མང་མང་མུ་མཐུད་ནས་ད་ག་རང་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་དེ་རིང་རྨོ་མོ་ལ་འོ་དེ་གཅིག་པུ་སྐད་ཆ་དྲི་བ་ལེན་པ་ཨོ་ཕར་འགྲོ་ཞིག་རེད། རྨོ་མོ་ལ་ཨོ་ཕར་འགྲོ་ཞིག་ར། འོ་དེ་རེད། 99རེད། 99རེད། 99ར། 99ར། 99། ཟླ་བ་གསུམ་ཟླ་བ་གསུམ་ན་ལོ་གསར་བྱས་ནས་99 99 98 རེད། ཡ་ཡ། དེ་ནི་གང་བྱས་ཀྱང་ཨ་ནི་གང་བྱས་དེ་ཚོ་དེ་ལོ་གསར་ཚོ་དེ་སྡོད་མི་ཐུབ་བྱས་ནས་སེམས་པ་ནི་རྐང་པ་ནི་རེ་རེ་དེ་ཇི་དེ་ཚོ་ཀྱང་སྡུག་བྱས་མི་ཐུབ། ཨ་ཡེ་ནི་མ་ངན་མ་ནི་ཏོག་ཏོག་ཏུ་ཁེན་ཅིག་བསམ་ནི་དེ་ལྟ་ཁམས་དེ་ཚོ་དེ་ནི་མི་ཐུབ། ལས་ཀ་ཁོ་ན་བྱེད་ཡིན་ཁོ་ལ་མི་ཐུབ། བྱེད་དེ་ཁོ་ཀྱང་མི་བྱེད་ཡིན་མི་ཐུབ། གང་ཡིན་མི་ཡ་ལོ་བ་ལ་མི་སྙིང་རྗེ་བྱས་ནས་དགེ་བ་གཏོང་གི་ཡོད་དེ། ད་ཧ་ཅང་ལུག་99འདྲ་རེད། 99། ད་ལོ་ད་བྱས་ནས་99འདྲ་རེད་ཡ་ཡ། དེ་ད་ག་དེ་ལོ་གཉིས་འདུག་བ་དེ། ད་ལོ་ད་ཡིན་ཟླ་བ་གཅིག་གཉིས་ཀྱི་ལོ་ད་སླེབས་རེད་ཡ་ཡ། ལ་ཡོད་ཨ། ད་ས་ཁྲ་ལམ་ཁ་བཟོས་འོག་ལ་ནི་སྦྱིན་བདག་ཅིག་ཐོན་འོག་ལ་རོ་ཨ། ཅོ་ཅོ་ཅིག་རྒན་བྱམས་པ་ལས་བཟོས་རེད། རྒན་ལ་བྱམས་པ་རྒན་བྱམས་པ་ལས་བཟོས་རེད། རྒན་བྱམས་པ་ལས་བཟོས་རེད། འོ་དེ་གི་རྨོ་མོ་ལ། རྒན་བྱམས་པ། བྱམས་པ་བྱམས་པ་ལ། མིང་བྱམས་པ་རེད། རྒན་བྱམས་པ། སྦྱིན་བདག་ད་ལྟ་སྦྱིན་བདག་ཐོན་འོག་ལ་ས་རྨོ་མོ་ལ་ས་ཁྲ་ལམ་ཁ་རེད། རྒན་བྱམས་པ། ཨིན་འདྲ་ལམ་ཁ། ད་རྨོ་མོ་གིས་རྒན་བྱམས་པ་ལ་ཨིན་འདྲ་ལབ་ན་འགྲིག་གོ། ད་ང་ལ་ཨིན་འདྲའི་བསམ་བློ་འཁོར་བ་དེ་བསམ་བློ་ཨིན་འདྲ་བཏང་བ་དེ་ཐུགས་རྗེ་ཆེ་གནང་ལ་རྨོ་མོ་ཡིས་ལབ་ན་ཡག་པོ་ར། མ་རེད། རྨོ་མོ་ལ་ཨིན་འདྲའི་བསམ་བློ་ཁོང་ཚོ་གིས་རྨོ་མོ་ལ་ཨིན་འདྲའི་བསམ་བློ་བཏང་རོགས་ཨ། ཨིན་འདྲའི་ལམ་ཁ་བཟོས་འོག་ལ། ཨིན་འདྲའི་བསམ་བློ་བཏང་བ་དེ་རྨོ་མོ་དཔེ་དགའ་བོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་གནང་ལ་ཨིན་འདྲ་དེ་ལབ་ན་ཡག་པོ་རེད། ནམ་རྒྱུན་ལབ་ཀྱི་ཡོད་ཨ་རྨོ་མོ། སྐད་ཆ་བཤད་ན་ཧ་ལ་བཟོ་གི་མེད་ཟེར་གྱི། ང་བཟོ་གི་མེད། ཡིན་ན་ཡང་ཨིན་འདྲའི་བསམ་བློ་ཨིན་འདྲ་ཡག་པོ་བཏང་བ་དེ་ཐུགས་རྗེ་ཆེ་གནང་ལ་ལབ་ན་འགྲིག་གོ་རེད། ད་སྐད་ཆ་མ་བཏང་བ་དེ། ཅང་ཨ་ཅེ་ག་རང་གི་ཆོས་ཟེར་གྱི། ཁྱེད་ང་ལམ་ཁ་བཟོ་གི་མེད་ཐུགས་རྗེ་ཆེ་ཟེར། མི་དེ་འདྲ་ཆོ་མ་ང་ཐུགས་རྗེ་ཆེ་ཟེར། ཨོ་དེ་དེར་ལས་དེ་དེར། དེ་འདྲ་ང་ལམ་ཁ་བཟོས་མེད། ཀ་མ་ཡ་སྐད་ཀྱི་ལམ་ཁ་བཟོས་ཡོད་ཞིག་ང་རེ་ང་བཟོ་གི་མེད། ཐུགས་རྗེ་ཆེ་ཟེར། ང་རེ་ལོ་90་97ནས་སླེབས། 99ལས་ཀ་མ་90། 97། 99ར། 97རེད། 97རེད། 97ནས་སླེབས། ང་བཟོ་གི་མེད་ཐུགས་རྗེ་ཆེ། ང་ལམ་ཁ་བཟོ་གི་མེད། ཡོད་ཀྱི་མེད། ཐབ་ཚང་སྐོར་ལས་དཔེ་ཡག་པོ་ཐུགས་རྗེ་ཆེན་པོ་རེད་ཟེར་བ་སོང་། ང་ཡིན་པ་བཟོ་གི་མེད་ཐུགས་རྗེ་ཆེ་ཟེར། རེད་རེད་རེད། རང་ཚོར་ངའི་རྨོ་མོ་ཐབ་ཚང་ཅིག་སྟོན་འོང་རོགས་ད་ཡིན་ཅེ། རང་ཚོ་ཡིན་ནས་རང་ཚོ་གི་གར་ཌེན་ལ་ད་རྨོ་མོ་གི་ཐབ་ཚང་དཔེ་ཡག་པོ་ཆགས་ཡོད་རེད། དཔེ་མི་སྲིད་ཡག་པོ་ཆགས་ཡོད་ད། ད་དེ་འདི་དོ། ཐབ་དེ་དོ། ཨ་ནི་དེ་བ་ལེ་ཀ་ས་གཅིག་དེ་བྱས་པང་ལེབ་གཅིག་དེ་དོ། དེ་ཆ་དམ། འདི་ཞིག་ཐོན་གྱི་རེད། རྨོ་མོ་གི་སྐྱོགས་པོ་ར་དེ་དཀར། ཡིན་པ་ཞུ་དཀར། སྐྱོགས་དཀར་ས་དེ་ཡོད་དོ། དངོས་གནས་བྱས་ན་དེ་གང་དེ་ཡོད་རོ། འདི་འདིར། ཨ་ནི་ཆུ་སླེབས་ལ་ས། ཆུ་དེ་ཆུ་སླེབས་སོང་། ཆུ་པེ། འོ་དེ་ཆུ་ཡོད་ངོ་ལེ། འོ་དེ་འདི་རེད་ཤག་ཨ་དེ་འདི་རེད། ཨ་ནི་མོ་ཁོ་རང་དེ་དང་། ཡ། ཡ་རེ་ཡ་འགྲོ་ནི་མེད་དེ། འགྲོ་མི་དགོས་ལ་གང་བྱས་ས་ཆ་སྟེང་། ས་ཆ་མེད། ས་ཆ་དེ་བྱེད་པའི་རེད་རེད་བ་ཡ། ཡ། རྨོ་མོ་དེ། དེ་ནས་རྗེས་ཕར་ཅ་ལེ་ས་ལམ་ཀ་ས་ཆ་ལམ་ཀ་སོ་གོ་སོ་ཁེ་ལ་ཤོ་མ་ཀ་ཡ་ག་རོ། མེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཆེ་ལོ། ཟ་བ་མེད་ཁ། དེ་འདྲས་བཟོས་གོ་ལ་འོ་ད་རྨོ་མོ། དེ་འདྲས་ཞལ་ལག་དོ་ཨ། དེ་འདྲས་དོ་ཕ་གི་ཁོང་ནས། དེ་ནས་མོ་ལམ་ཀ་རེད་ལམ་ཀ། ཡར་འགྲོ་མར་འགྲོ་ལམ་ཀ་ཞིག་ལ་ལ་ལ། འོ་ལོ། མེ་ཐག་རིང་པོ་ཞིག་མི་འདུག་མ་ལང་རེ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 ་འགྲོ་རེ་མ་འགྲོ་མི་དགོས་རེད། སྐོར་ར་རེ་རེ་འགྲོ་ཐུབ་ཀྱི་མི་འདུག་སྐོར་ར་རེ་རེ་འགྲོ་སྐོར་ར་ལམ་ཀ་ཆེ་ཆེ་ཆོག་གི་གང་ཆེ་རེད་པ་ཡ། ལམ་ཀ་ཧེ་རེ་ཧ་ལེ་ཁོ་རེ། བེ་ཤག་ཏང་ཧོང་གི་རེ་མི་ཧོ་ལེ་ཧ་ལེ་འོ་བྱ་ཆེ་ཨ་ས་ཕོ་ར་གང་ཆུང་གི་གེ་གེ་མེ་ཕོ་ལེ་ཀ་ཡ་ཤ་ཇོག་ཇོག་རེ་ཤ་ཤ་ཅི་ཅ་ག་ཤོ་གི་ར་ཨ་ཀ་མེ། མེ། མེ། མེ་ཤོ་མེ། གང་ཤེས་ཀྱི། ཡ་ཡ། ལོ་ཤོ་ཤོ་ཨོ་ཅི་ནི་ཡེ་ནི་མེ། ལམ་འགྲོ་འགྲོ་འགྲོ་མེད་ཀྱང་ཅ་ལེ་ལམ་ཀ་ལ་བཞུགས་ཤག་ཟེར་ཀྱི། རེད་རེད། གྲོ་མ་ལམ་ཀ་ལ་བཞུགས་ཤག་ཡ་ཡ། གྲོ་མ་ལ་ཤ་སྟག་ཤ་རེད། ཡ་ཡ། ཡ་ཡ་མོ་མོ། ལོ་ལོ། མེ། དེ་ནས་མེ་ཏོག་འདི་དུ་རི་མེ་ཏོག་ཅེས་བརྒྱབ་འདུག་འདི་གྲ་མ་གཉིས་འདུག་ག་ཅེ་གྲ་མ། གྲ་མ་དེ་གྲ་མ་གིན་འདུག་ད་འདི་མེ་ཏོག་ཅེས་འདུག་ག་ཅེ་ན། ཨ་ཅེ། འདི་ནང་དེ། ཁོ་ལ་རྨོ་མོ། ཚང་མས་དེ་ལྕགས་ཤོག་བཀབ་ཤིག་ཆེ་བ་རྒྱ་ར་ལུམ་པ་ཆེག་སོང་། ཨ་ལས་དེ་སྒོམ་དེ་བཞག་ཤོག་དེ་བཞག་ཤོག་གས་མ་རེད། ཨོ་ཏེ་སི་སྒོམ་མ་རེད། ང་ལས་ག་ཅེ། ཡ་ཡ། ཡ་ཡ། ཡ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ད་དེ་རིང་གི་བི་ཌིའོ་འདི་ད་ག་རང་ལ་མཚམས་བཞག་ཡིན། ཨ་ནི་རྨོ་མོ་ལ་འོ་དེ་སྐད་ཆ་དྲི་བ་ལེན་ར་ས་ཁ་ཚིག་ནི་ཡིན་ཅེ་སྐད་བྱམས་པ་ཡིན་ང་ལ་སྐད་ཆ་དྲི་བ་འགྲོ་ར་བྱེད་ད་འགྲོ་ར་བྱེད་ད་ང་ལ་སྤ་ད་ང་དེ་རིང་ད་ངས་སྐད་ཆ་དྲིས་མེ་སེ་ཇི་བཞག་འོ་ལན་པ་འོ་དེ་ད་ངས་དེ་རིང་བི་ཌིའོ་བཟོས་ནས་མེ་སེ་ཇི་བཞག་ཡོད། ཨ་རྒན་ལགས་ལ་ཨ་ནི་ཐུགས་རྗེ་ཆེ་ལབ་ཡིན། རྨོ་མོ་ཁོ་རང་གིས་བཟོ་ཡས་ཀྱི་འདོད་པ་བྱེད་ཀྱི་མི་འདུག་ར། འོ་དེ་ལབ་ཡིན། རྒན་ལགས་ཀྱིས་འདི་འདྲའི་བསམ་བློ་བཏང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨ་མཉམ་དུ་ལ་དེ་རིང་དེ་གེས་པེག་དེ་ངས་ཨབ་ཌེཊ་བྱེད་ཡ་ལས་ར་ཡིན་དེ་རེད། ལགས་སོ། ཨ་ནི་ཚང་མ་ལ་ང་རང་ཚོ་ད་ནེག་སི་བརྙན་ཐུང་ནང་མཇལ་ཡོང་། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་དཔེ་ཡག་པོ་བསྐྲུན་ཤག་ཅི་རེད། མི་ཆ་ཚང་གི་དཔེ་ཡག་པོ་བྱུང་འདུག་མི་དེ་འདྲ་དཀའ་ལས་མགོ་ལས་དཀའ་ལས་དེ་འདྲ་ལ་མི་དེ་འདྲ་ཡག་པོ་བྱུང་ཐུགས་རྗེ་ཆེ་ཞུ་རྒྱུ་རེད། རེད་རེད། ཡ་ཡ་རྨོ་བའི། ལོ། ཡ་ཡ། བའི་བའི། དུང་ད། ཡ་ཡ།